སྔགས་དང་བཅས་པའི་དེ་ནི་ལམ་གྱི་རིམ་པ་བསྒྲིགས་ན་དེ་ལས་ལྷག་པ་སྒྲིག་ཐུབ་ཡ་སུ་ཡང་ཡོད་མ་རེད། གཞི་ཚུལ་ཁྲིམས་ལ་གནས། ཐོས་བསམ་སྒོམ་པ་སྔོན་དུ་སོང་ནས་སྒྲུབ་པ་སྙིང་པོར་བྱེད་པ་ནི་དམ་པའི་ཆོས་ཀྱི་ནང་པའི་ཆོས་ནང་པའི་ལུགས་སྲོལ་ཐུན་མོང་མ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ད་ང་ཚོ་དེའི་རྗེས་སོར་གྱི་དེ་གོ་སྐབས་རག་གི་ཡོད་རེད། དེའི་རྗེས་སོར་གྱི་སྡིངས་ཆ་སྒང་ལ་དེ་ང་ཚོ་བསྡད་བསྡད་ཡོད་རེད། དེ་གོ་སྐབས་ཅིག་རག་ཡོད་རེད། དེ་སྐྱབས་མགོན་བླ་མའི་ཐུགས་ཀྱི་སྨོན་ལམ་དང་དེ་ནི་ང་རང་ཚོའི་སྐྱེ་བ་སྔ་མའི་ལས་ཀྱི་འབྲེལ་བ་ལ་བརྟེན་ནས་བྱུང་བ་རེད་བ། དེ་ཡིན་ཙང་དེ་ང་ཚོ་དེ་ལ་བསམ་བློ་བཏང་ན་ང་ཚོ་ཡང་སྐྱེ་བ་སྔ་མའི་ལས་བཟང་པོ་ཅིག་བསགས་ཡོད་པའི་དེ་ནི་གྲུབ་འབྲས་ཅིག་རེད་བ། མ་རེད། དེ་ཡིན་ཙང་དེ་ནི་ང་ཚོའི་སྐྱེ་བ་སྔ་མ་དེ་ལ་ཡང་གུས་པ་ཅིག་སྐྱེ་གི་རེད། ལས་བཟང་པོ་ཞིག་བསགས་འདུག་བསམ། ཡིན་མ་ང་ཚོ་ག་རེ་ཟེར་དགོས་རེད། འབྲས་སྤུངས་ལ་ནི་རྒན་དབང་ཆེན་ཞུ་བ་ཅིག་ཡོད་རེད། ཁོང་གིས་གསུངས་འདུག་ད་ང་རང་ཚོ་དེ་འདྲ་སངས་རྒྱས་བསྟན་པ་དང་འཕྲད་ཨེ་ནི་དམ་པའི་ཆོས་ལ་འཆད་ཉན་སྒོམ་སྒྲུབ་བྱེད་ཡ་ཡོད་པ་དེ་དཔེ་མི་སྲིད་སྐལ་བ་བཟང་པོ་རེད། དེ་རྒྱུ་མེད་རྐྱེན་མེད་ལ་བྱུང་ཡོད་མ་རེད། སྐྱེ་བ་སྔ་མའི་ལས་བསགས་པའི་འབྲས་བུ་རེད། དེ་ཡིན་དེ་ནི་ད་ལྟ་ང་རང་ཚོ་སྐལ་བ་བཟང་པོ་དེ་ལ་ཡིད་ཆེས་སྐྱེས། དེའི་སྐྱེ་བ་སྔ་མའི་ལས་ཀྱི་འབྲས་བུ་ཡིན་པ་ལ་ཡིད་ཆེས་སྐྱེས་སོང་ན། ང་རང་ཚོའི་སྐྱེ་བ་སྔ་མ་དེ་ག་ཚོད་སྐུ་པར་འདྲ་ཡོད་པ་ཡིན་ན་དེ་ལ་དངོས་གནས་གུས་པ་སྐྱེ་གི་རེད་ཟེར་ནས་རྒན་གྱིས་གསུངས་འདུག་དེ་འདྲ་ཡིན་ཙང་ད་ང་ཚོ་སྐྱེ་བ་སྔ་མ་ག་འདྲས་ཡོད་དེ་ཡང་ང་ཚོ་ཧ་གོ་གི་མ་རེད། གལ་སྲིད་ང་ཚོ་སྐྱེ་བ་སྔ་མ་ཅིག་ཡོད་པ་དེ་ང་ཚོ་སྤྲུལ་སྐུ་ཅིག་ཡིན་པ་བྱས་ནས་སྐྱེ་བ་སྔ་མ་དེ་སྐུ་པར་ཅིག་ཡོད་པ་བྱས་ནས་དེ་ལ་ཕྱག་འཚལ་དགོས་ཡ་གི་དེ་ནི་དེ་རེད་གསུངས་འདུག་དེ་ཡིན་ཙང་བླ་མ་གོང་མ་ཚོས་གསུངས་འདུག་སྔ་མའི་ད་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་གྱུར་རམ། བླ་མ་གོང་མ་ཚོས་གསུངས་ཡོད། ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་ལྟ་བུ་དེ་སྐྱེ་བ་སྔ་མའི་རིན་པོ་ཆེ་དེ་གི་བཀའ་དྲིན་རེད། སྐྱེ་བ་སྔ་མའི་རིན་པོ་ཆེ་དེ་གིས་དེ་ཚོ་ལས་བཟང་པོ་བསགས། ད་ལྟ་མི་ལུས་རིན་པོ་ཆེ་ཐོབ་རེད། ད་ལྟ་མི་ལུས་རིན་པོ་ཆེ་ཐོབ་དུས་སྐབས་སུ་དེ་ནི་དགེ་སློང་རིན་པོ་ཆེ་ཆགས་དགོས་ར། ད་ལྟ་དགེ་སློང་རིན་པོ་ཆེ་དེ་ནི་ལས་ཀ་དགེ་བཅུ་གོ་ལོག་ཆགས་ད་ཤེས། གཡང་ས་ལ་འགྲོ་བའི་སྐྱེ་བ་ཕྱི་མ་ཨེ་ནི་གཡང་ས་ལ་འགྲོ་བའི་ལས་ཀ་མ་བྱེད་ཅེས་གསུངས་འདུག་ད་ལྟ་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་གྱུར་རམ། ད་ལྟ་དགེ་སློང་རིན་པོ་ཆེ་ལག་པ་ལ་ཕྱི་མ་ངན་སོང་གི་གཡང་ལ་གྱུར་ནས་ང་རང་གི་ལག་པ་ལ་རེད། ཨེ་ནི་བདེ་འགྲོ་ནས་བདེ་འགྲོ་མཐར་ཐུག་སངས་རྒྱས་གོ་འཕང་བར་དུ་འགྲོ་ནས་ང་ཚོ་ལག་པ་ལ་རེད། གདམ་ག་ཡོད་རེད། དེ་ཡིན་ཙང་དེའི་གདམ་ག་འདི་མ་ནོར་བ་བྱེད་དགོས་རེད། ད་གདམ་ག་འདི་ཚང་མ་ལ་བྱེད་དགོས་ཀྱི་རེད། ཡིན་ནའི་གདམ་ག་བྱེད་ཡ་གོ་སྐབས་དེ་ཚང་མ་ལ་མི་འདུག་བ། ཚོང་པ་ལ་ཡོད་མ་རེད། ཞིང་པ་ལ་ཡོད་མ་རེད། དེ་གདམ་ག་སུ་ལ་ཡོད་རེད་ཟེར་ན་ང་ཚོ་ལ་ཡོད་རེད། མི་ལུས་རིན་པོ་ཆེ་རག་དགོས་དེ་རེད། གདམ་ག་བྱེད་གོ་སྐབས་པ་དེ་མི་ལུས་རིན་པོ་ཆེ་རག་པ་རེད། བྱས་ཙང་དེ་ནི་ང་རང་ཚོ་འདི་ནང་ནས་ད་ཡག་ཤོས་དེ་ག་རེ་བཤད་གྲྭ་དེ་རེད་ཟེར་ན་ཡོད་ན། ཐོས་བསམ་སྒོམ་གསུམ་ལ་ར། འོ་དེ་ནི་ཐོས་བསམ་སྒོམ་གསུམ་འབའ་ཞིག་ལ་འགྲོ་ཡ་ཡོད་པ་བཤད་གྲྭ་རེད་པ། བྱས་ཙང་དེ་ནི་དཔེ་མི་སྲིད་ད། སླེབས་ས་མ་ནོར་བ་བྱས་ཏེ་སླེབས་ཡོད་རེད། འོ་དེ་ནས་ཡིན་དུས་སྐབས་སུ་དེ་འདིའི་གོ་སྐབས་དེ་ཡང་མཁྱེན་དགོས་ཡ་གལ་ཆེན་པོ་རེད་མ་རེད། མ་མཁྱེན་ན་དེ་བཙོན་ཁང་ལ་ཚུད་པ་འདྲ་བོ་ཆགས་ཡོད་རེད། ག་རེ་ཟེར་ན་སོ་སོ་འདོད་པ་དེ་ཁ་ཁ་རེད། དེ་ལ་བྱེད་དགོས་ཡ་དེ་ཁ་ཁ་རེད། ང་རང་འདོད་པ་ག་རེ་ཡོད་པ་དེ་བྱེད་མ་ཆོག་ང་རང་ནི་ང་རང་འདོད་པ་མེད་པ་དེ་བྱེད་དགོས། དེ་ལས་ལྷག་ཏུ་དམྱལ་བ་ག་རེ་རེད། དམྱལ་བ་དེ་དལ་འབྱོར་མི་ལུས་ཐོབ་ནས་ནི་ཚོར་བ་དེ་དམྱལ་བ་དེ་གཅིག་པ་རེད། བྱེད་འདོད་ཡོད་པ་དེ་ནི་བྱེད་མ་ཆོག་རེད། ཨེ་ནི་བྱེད་དགོས། ག་རེ་བྱེད་དགོས་ཡོད་པ་དེ་བྱེད་འདོད་ཡོད་མ་རེད། བྱེད་འདོད་མེད་བཞིན་དུ་བྱེད་དེ་ང་རང་རང་དབང་མེད་པ་རེད། མ་རེད། དེ་ཡིན་ན་བསམ་བློ་ཁྱད་པར་རེད་མ་རེད། བསམ་བློ་བཏང་སྟངས་ཁྱད་པར་རེད། དེ་བསམ་བློ་བཏང་ན། འོ་དེ་ཡིན་ན་ང་རང་ཚོ་ཚེ་རབས་ནས་ཚེ་རབས་ལ་ཕན་ཡ་ཡོད་པའི་ལས་ཀ་དེ་བྱེད་ཡ་གི་རང་དབང་ཏག་ཏག་ཡོད་རེད། དེ་ཚེ་རབས་ནས་ཚེ་རབས་ལ་དེ་ངན་སོང་ལ་ཁྲིད་ཡ་གི་ལས་ཀ་དེ་བྱེད་ཆོག་གི་མ་རེད། དེ་ལས་ལྷག་ཙམ་དེ་རང་དབང་ག་རེ་དགོས་རེད། བསམ་བློ་ཅིག་བཏང་། དེ་མ་ཡིན་པར་ང་རང་ཚོ་ཉོན་མོངས་འདི་ལ་གྲོགས་པོ་བྱས་བྱས་ན། དེ་ནི་ཉོན་མོངས་ཀྱིས་ག་རེ་བྱེད་ལབ་ཡོད་དེ་བྱེད་ཆོག་གི་མ་རེད། དེ་ག་ཚོད་བྱས་སོང་ན་ཕྱོགས་ཚར་ནས་ཚོགས་གཏམ་རག་གི་རེད། ཚོགས་གཏམ་དེ་གི་ཡང་བསྐྱར་ཁོང་ཁྲོ་ལངས་གི་རེད། ང་ནོར་འདུག་བསམ་གི་མ་རེད། ཚོགས་གཏམ་བཏང་མཁན་ནོར་འདུག་བསམ་གི་རེད། དེ་ནི་དེའི་ཁོང་ཁྲོ་དེ་ནི་དམྱལ་བ་འགྲོ་ཡ་རང་རེད་དམ་མ་རེད། གནས་སྐབས་ལ་ཡང་སྐྱིད་པོ་མི་འདུག་དེ་ནི་ཕུགས་ལ་ཡང་དམྱལ་བ་འགྲོ་ཡ་རེད་དོ། དེ་ཡིན་དུས་བཤད་གྲྭ་ལ་དེ་དམྱལ་བ་འགྲོ་ཡ་རྒྱུ་བསགས། ད་ལྟ་འདི་ལས་ར་ད་ལྟ་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་གྱུར་རམ་ཟེར་ཡ་འདི་ར། དེ་ནི་དགེ་སློང་རིན་པོ་ཆེ་ཆགས། སྐྱེ་བ་སྔ་མའི་བསོད་ནམས་ཀྱི་འབྲས་བུ་དེ་ད་ལྟ་དགེ་སློང་རིན་པོ་ཆེ་ཆགས། དགེ་སློང་རིན་པོ་ཆེ་དེ་སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་ཡ་གི་ལས་བསགས་བསྡད་དང་། མ་རེད། དེ་འདྲ་ཡིན་ཙང་དེ་ནི་ང་ཚོ་ད་བསམ་པ་དང་སྤྱོད་པ་མ་ནོར་བ་བྱེད་དགོས་དེ་གལ་ཆེན་པོ་རེད་མ་རེད། དེ་ཡིན་ཙང་ང་རང་ཚོ་དེ་འདྲ་ཡོད་ས་དེ་ག་བ་ཡོད་རེད། དེ་ལ་ཐོབ་ཐང་དང་རང་དབང་ག་རེ་ཡོད་རེད། དེ་ཚོ་ཡག་པོ་ཅིག་ངོས་ཟིན་པ་བྱས་ན་སོ་སོ་ལ་སེམས་སྐྱིད་པོ་ཡོད་རེད། དེའི་སྒང་ལ་མཚམས་མཚམས་སོ་སོ་དེ་ནས་ཡང་གོམས་གཤིས་རྙིང་པ་ལ་ཡང་ཏོག་ཙམ་ནོར་བ་འདྲ་འགྲོ་སོང་ན་ཡང་དགེ་བ་དང་ཆོས་ཁྲིམས་པ་དང་ཚོགས་གཏམ་བཏང་དུས་སྐབས་སུ་སྐྱིད་པོ་ཚོར་གི་རེད། ཨོ། དེ་ཚོགས་གཏམ་དེ་མ་རང་ན་ཡང་ལམ་ཁ་ནོར་སོང་བསམ་སོང་ལ་ཅིག་ཕན་པོ་བྱུང་བསམ་བསམ་འདྲ་ཡོང་གི་རེད། མི་གི་ཚོགས་གཏམ་ཡང་སྐྱིད་པོ་ཚོར་གི་རེད། བསམ་པའི་ཁྱད་པར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སེམས་ཙམ་རེད་ཟེར་ནི་འདི་རེད་དམ་མ་རེད། ད་གནས་སྐབས་ང་ཚོ་ཕྱི་དོན་ཡོད་མེད་ཀྱི་སེམས་ཙམ་འདི་ཚོ་མ་ཤེས་ན་ཡང་། དེ་ཙམ་ཤེས་ན་ཡང་ཕན་ཐོགས་ཆེན་པོ་རེད་དོ། དེ་ཡིན་དུས་དེ་ནི་ང་ཚོ་ད་མི་ཚེ་སྣང་བ་སྐྱིད་པོ་ཟེར་འདི་རེད། གནས་སྐབས་མི་ཡི་ཚོགས་གཏམ་ཡང་དེ་ནི་སྣང་བ་སྐྱིད་པོ་ཚོར་ན། ད་ གཞན་དག་བྱ་བ་གཞན་དག་ལ་ལྟ་ཅི་མེད་ར། དེ་འདྲ་ཞིག་ཡོད་ན་འདྲ་ཐོས་བསམ་སྒོམ་གསུམ་ཡག་པོ་ཡོང་མི་ཡོང་ལ་ཐེ་ཚོམ་མི་འདུག་དེ་འདྲ་ཞིག་འགྲོ་དུས་སྐབས་སུ་དེ་ནས་དེ་འདྲའི་ཚ་ཡོང་དུས་སུ་འོ་ང་མི་ཚེ་འདི་ཨའུ་དེ་སྙིང་པོ་ཡོད་པ་བྱུང་སོང་བསམ་ཅིག་སོ་སོ་ལ་ཡང་དགའ་བོ་མ་རེད། མི་གིས་ལྟ་ན་ཡང་བསྟོད་ར་བཏང་ས་གི་ཡོད། འོ་དེ་འདྲ་ཡིན་དུས་སྐབས་སུ། འོ་དེ་འདྲས་ཨེ་ནི་གོ་སྐབས་ཡོད་མཁན་གྱི་ས་ཆ་ཅིག་ལ་ང་ཚོ་བསྡད་བསྡད་ཡོད་རེད། དེ་ཡིན་ཙང་དེ་སོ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 འི་སྐལ་བ་བཟང་པོ་དེ་ཨེ་ནི་མ་ནོར་བ་བྱས་ནས་ཨེ་ནི་ངོས་འཛིན་གནང་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ངོས་འཛིན་གནང་མ་ཐུབ་ན་སེམས་ལ་སྡུག་བསྔལ་ཆེན་པོ་རེད་ད། འཆམ་འཆམ་འགྲོ་འདོད་ཡོད་ན་འགྲོ་ཆོག་གི་མ་རེད། ནང་ལ་འགྲོ་འདོད་ཡོད་ན་འགྲོ་ཆོག་གི་མ་རེད། འཛིན་གྲྭ་ཚོགས་འདོད་ཡོད་མ་རེད། ཚོགས་དགོས་གི་རེད། ཚང་མ་སྡུག་བསྔལ་རེད་ད། ཉི་མ་ཉི་མ་ནང་ལ་དགའ་བོ་བདེ་བ་བདེ་བ་མྱོང་ཡག་དགའ་བོ་ཅིག་མི་འདུག་ལ། ཆོས་ར་ཚོགས་འདོད་ཡོད་མ་རེད། ཚོགས་དགོས་གི་རེད། མ་ཚོགས་ན་དེ་ཚོགས་ཐེངས་རག་གི་རེད། ཡང་ཚོགས་ཐེངས་རག་ན་ཡང་བསྐྱར་ཁོང་ཁྲོ་ལངས་ཡང་སྡུག་བསྔལ་དེ་བ་ཅིག་རེད། དེ་ཡིན་དུས་ལུས་མི་ཡིན་ནས་སེམས་དམྱལ་བ་རེད་ད་མ་རེད། དེ་ཡིན་དུས་འདི་སོ་སོ་སོ་བར་དངོས་གནས་ངེས་པ་གང་དངོས་གནས་ད་སྐལ་བ་བཟང་པོ་ཞེ་པོ་རེད་ད། སློབ་དཔོན་ཀླུ་སྒྲུབ་ཀྱི་སྨོན་ལམ་བཏབ་ས་གི་ཡུལ་འདི་ལ་ང་ཚོ་སླེབས་ཡོད་ར་མ་རེད། སྐྱེས་མ་ཐག་ཏུ་ཆོས་དང་འཕྲད་པར་ཤོག་ཟེར་ཡ་དེ། སློབ་དཔོན་ཀླུ་སྒྲུབ་ཀྱི་སྨོན་ལམ་བཏབ་ས་ང་ཚོ་སླེབས་ཡོད་ར། དེ་ལ་ང་ཚོ་དེ་ནི་དངོས་གནས་བསམ་བློ་བཏང་ནས་སློབ་དཔོན་ཀླུ་སྒྲུབ་ཀྱི་སྨོན་ལམ་བཏབ་དགོས་ཡའི་དོན་དག་དེ་ཧ་གོ་སོང་ན། དཔེ་མི་སྲིད་སོ་སོ་སོ་ཡང་སྐལ་བ་བཟང་པོ་རེད་ཤག་ང་རང་སྐལ་བ་བཟང་པོ་དེ་ལས་ཡག་པོ་བསགས་ཤག་བསམ་བསམ་འདུག་དེ་ནི་དགའ་སྤྲོ་སྐྱེ་དགོས་ཀྱི་དུས་ཚོད་རེད། དེ་འདྲ་ཡིན་ཙང་དེ་ནི་རྣམ་པ་ཚོ་དུས་ཚོད་ལ་དེ་ནི་དགོངས་བཞེས་མ་ནོར་བ་བྱས་ནས་སོ་སོ་སྐལ་བ་བཟང་པོ་ཡིན་བསམ། དེ་ནི་དགའ་བ་དང་སྤྲོ་བ་སྐྱེ། དེ་ནི་གནང་དགོས་གལ་ཆེན་པོ་རེད་འདུག་བསམ། དེ་ཡིན་ཙང་དེ་ནི་ང་ཚོ་འགྲོ་བའི་སྡུག་བསྔལ་སྨིན་ཅིང་བདེ་བ་ཐམས་ཅད་འབྱུང་བའི་སྨོན་ལམ་ང་ཚོ་རྟག་པར་འདོན་དགོས་ར། རྒྱལ་སྲས་ཞི་བ་ལྷ་གིས། ད་ང་ཚོ་མདོ་གི་ལུང་འདི་ང་ཚོ་བློ་འགྲོ་གི་མི་འདུག་དེ་ཡིན་ནའི་མདོ་གཅིག་ནང་གསུངས་འདུག་ང་ཚོ་སྨོན་ལམ་ད་ལྟ་བཟང་པོ་སྤྱོད་པའི་སྨོན་ལམ་འདི་ཚོ་སྨོན་ལམ་སྣ་ཁ་མང་པོ་འདུག་ར། དེ་ནང་བཞིན་དེ་བྱང་ཆུབ་སྨོན་ལམ་སྨོན་ལམ་སྣ་ལྔ་ཡོད་རེད། ད་རེ་རེ་ལ་སྨོན་ལམ་གྲངས་མེད་པ་འདུག་ར། དེ་ཐམས་ཅད་ཚུར་རྡོག་རྡོག་གཅིག་ལ་བསྡུས་ན་དེ་ནི་སྨོན་ལམ་གཅིག་ནང་ལ་འདུག་འདི་ག་རེ་ལ་དམ་པའི་ཆོས་འཛིན་པར་གྱུར་ཅིག་ཟེར་ཚིག་གཅིག་ནང་འདུག་གི་རེད། དེ་ག་རེ་རེད་ལབ་དུས་དེ་ནི་འགྲོ་བའི་སྡུག་བསྔལ་སྨིན་ཅིང་དམ་པའི་ཆོས་རེད། དེ་ནི་བདེ་བ་ཐམས་ཅད་ཀྱི་འབྱུང་བ་དེ་དམ་པའི་ཆོས་རེད། དེ་ནི་འདི་འཛིན་ན་དེ་ནི་སྨོན་ལམ་གཞན་དག་ཚང་མ་འདི་ན་ཡོད་ར། བྱས་ཙང་དམ་པའི་ཆོས་འཛིན་པར་གྱུར་ཅིག་ཟེར་ཏེ་ཚིག་འདི་ན་ལ་སྨོན་ལམ་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ག་ཚོད་ཡོད་པ་ཚང་མ་འདི་ན་འདུས་ཀྱི་རེད་གསུངས། སྨོན་ལམ་ཚོ་བསྡུས་ནས་ཚིག་གཅིག་ནང་བསྡུས་ནས་སྨོན་ལམ་བཏབ་ལབ་ན་སྨོན་ལམ་གཅིག་འདི་རེད། དམ་པའི་ཆོས་འཛིན་པར་གྱུར་ཅིག་ཟེར། དམ་པའི་ཆོས་འཛིན་སྟངས་ག་རེ་ལབ་ན། དེ་ནི་ད་གིན་དེ་ར། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། དེ་འདྲའི་བྱེད་སྟངས་ད་ང་ཚོ། དམ་པའི་ཆོས་ཟེར་དེ་ལ་ད་ང་ཚོ་ཐེག་པ་ཐེག་པ་ལབ་དགོས་ར། ཐེག་པ་ཟེར་དེ་ང་ཚོ་འཁོར་བ་ནས་མྱང་འདས་གོ་འཕང་འགྲོ་ཡས་ཀྱི་ཨ་ནི་མོ་ཊ་དེ་ར་ག་རི་བ་སི་ར། འོ་དེ་རེད་དེ། དེ་ཐེག་པ་འདི་ལ་འགྲོ་དུས་ང་ཚོ་འཁོར་ལོ་མེད་པ་དེ་ག་འདྲ་འགྲོ་བ་ར། འཁོར་ལོ་དགོས་ཀྱི་ད། བྱས་ཙང་འཁོར་ལོ་གསུམ། དམ་པའི་ཆོས་འཛིན་སྟངས་ག་རེ་འཛིན་དགོས་རེད་ལབ་ན་འཁོར་ལོ་གསུམ་གྱིས་འཛིན་དགོས་རེད། འོ་དེ་རེད། བྱས་ཙང་འཁོར་ལོ་གསུམ་ག་རེ་རེད་ལབ་དུས་སྐབས་སུ་དེ་ནི་བྱ་བ་ལས་ཀྱི་འཁོར་ལོ། ཨ་ནི་ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། དེ་ལབ་དུས་སྐབས་སུ་ད་གིན་དེ་ནི་སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་ལྡན་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ཏེ། དང་པོ་དེ་ཚུལ་གནས་ཐོས་བསམ་བྱེད་ཟེར་ཏེ་ཀློག་པ་ཐོས་བསམ་འཁོར་ལོ་ར། གཉིས་པ་དེ་སྤོང་བ་བསམ་གཏན་འཁོར་ལོ་ར། འདི་གཉིས་ཀྱིས་དེ་ནི་ང་ཚོ་དམ་པའི་ཆོས་དེ་འཛིན་ན་དེ་ལུང་དང་རྟོགས་པའི་ཆོས་ཀྱིས་འཛིན་དགོས་རེད་ཟེར་བ་རེད། དེ་ཡིན་ཙང་ལུང་གི་ཆོས་དེ་ཐོས་བསམ་གྱིས་འཛིན་དགོས་རེད། རྟོགས་པའི་ཆོས་དེ་སྒོམ་པ་ཉམས་ལེན་གྱིས་འཛིན་དགོས་རེད། སྒྲུབ་པ་ཉམས་ལེན་གྱིས་འཛིན་དགོས་ཀྱི་རེད། ད་འདི་གཉིས་ཀ་དེ་ཁ་ལག་ཡང་ཟ་ཡ་མེད། སྡུག་ལ་གོན་ཡ་མེད། བསྡད་ཡ་ཁང་པ་མེད་པ་ཅིག་འཁོར་ལོ་གསུམ་ཡོང་ཡ་ཡོད་མ་རེད། ཡང་ན་རྗེ་བཙུན་མི་ལ་རས་པ་འདྲ་བོ་དེ་ནི་དངོས་གནས་བཅུད་ལེན་སྒྲུབ་ཚར་ད་རྩ་དང་རླུང་ལ་རང་དབང་ཐོབ་སོང་ན་དེ་ནི་ཁག་ཁག་རེད། དེ་ནི་སྐྱེ་བ་ཕྱི་མ་མང་པོ་སྐྱེ་བ་མང་པོ་ལེན་ནས་ད་དུང་དཀའ་ལས་ཁག་པོ་རེད། ཚེ་འདི་ལ་ད་ཕར་བཞག་ནས། མ་རེད། འོ་དེ་ཡིན་དུས་སྐབས་སུ་དེ་མེད་དུས་སྐབས་སུ་དེ་ནི་ག་རེ་དགོས་རེད་ལབ་ན། ཁ་ལག་ཟ་ཡ་ཁ་ལག་དགོས་རེད། བསྡད་ས་གནས་ཁང་དགོས་ཀྱི་རེད། གོན་ཡ་དུག་ལོག་དགོས་ཀྱི་རེད། ཚང་མ་དགོས་ཀྱི་རེད། དེ་ཚང་མ་དེ་ནི་ལས་ཀ་ལས་མཁན་ཅིག་མེད་ན་གང་ནས་ཡོང་། དེ་ནི་བཏང་ཡ་གཅིག་པུ་མ་རེད། ཡང་དེ་ནི་མར་བཏང་ན་ཡང་མར་ཡང་བཏང་གི་རེད། ཚང་ཆད་དགོས་འདུག་ག་ས་ག་ལ་དེ་ཁྱི་དང་ཁྱི་གི་ཐོག་རེད། ད་ཡང་ཉི་མ་ཁ་ཤས་བྱས་ན་དེ་ནི་ཡང་ས་ཆ་བྱས་ན་སྤོ་རེད། དེ་ནི་ཡང་གཙང་མ་བཟོ་ཡང་དགོས་འདུག་ད་བྱས་ན་འདི་རེད། བྱ་བ་ལས་ཀྱི་འཁོར་ལོ་མེད་པ་ལ། དེ་ནི་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཡོང་ཡ་མི་འདུག་ཨ། བྱས་ཙང་འཁོར་ལོ་གསུམ་དགོས་ཀྱི་རེད་ཟེར། དངོས་གནས་དགོས་ཡ་དེ་ག་རེ་རེད། བསྟན་པ་དངོས་གཞི་ཟེར་ཡ་དེ་ག་རེ་རེད། བཤད་སྒྲུབ་གཉིས་རེད། ཨ་ནི་བཤད་སྒྲུབ་གཉིས་བྱེད་ཡ་གི་ཡན་ལག་ལ་ག་རེ་དགོས་པ་རེད་ལབ་ན། དེ་ནི་ཟས་གོས་གནས་མལ་ཚང་མ་དགོས་པ་རེད། དེ་ལ་བྱ་བ་གཅིག་གི་ལས་ཀ་ལས་མཁན་དགོས་ཀྱི་རེད་ཟེར། འོ་དེ་འདྲ་ཡིན་ཙང་ད་ལས་ཀ་ལས་མཁན་ཚོ་ཕོགས་སྤྲད་ནས་བཞག་ཐུབ་མ་རེད། དེ་ང་རང་ཚོ་རང་གིས་ད་ལོ་གཅིག་ག་ནས་ལས་དགོས་ར། དེ་ཡིན་དུས་སྐབས་སུ་དེ་ནི་ལས་ཀ་ང་ཚོས་བསམ་ན་ཐོས་བསམ་བྱེད་ཡ་དེ་ཆོས་རེད། ལས་ཀ་ལས་ཡ་དེ་ཆོས་མ་རེད་བསམ་པ་ཡང་ང་ཚོའི་ནམ་ཚོད་ནང་ན་རང་བཞིན་གྱིས་ཡོད་རེད་བསམ་པ་རེད། དེ་ཡིན་དུས་ལས་ཀ་ལས་ཡ་དེ་ཆོས་ཡིན་བསམ་བསམ་འདྲ་བསམ་བློ་འཁོར་གི་མ་རེད། བྱས་ཙང་དེ་འདྲ་གི་བསམ་བློ་བཏང་དུས་སྐབས་སུ་དེ་ནི་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གཉིས་ཀ་དེ་ ནི་ལས་དགེ་བ་ལས་ཀྱི་འཁོར་ལོ་མེད་ན་ང་ཡོད་པ། དཔེར་ན་ང་རང་ཚོ་རིག་ཤ་གཉིས་མཐོང་རོགས། རིག་ཤ་དང་ཁོ་ཚོ་རིག་ཤ་མང་པོ་མཐོང་རོགས། རིག་ཤ་དང་འཁོར་ལོ་གསུམ་འདུག་རྒྱབ་ལོགས་འཁོར་ལོ་གཉིས་དེ་མདུན་གྱི་འཁོར་ལོ་དེ་གིས་འགྲུལ་འགྲོ་གི་རེད་མ་རེད། དེ་ནང་བཞིན་སྤོབས་པ་ཐེ་ཚོམ་དང་སྐུར་བ་གསུམ་ལྡན་ན་ག་རེ་དགོས་རེད། དེ་ཡིན་དུས་དེ་ནི་ཟས་གོས་གནས་མལ་དེ་དགོས་ར། ཟས་གོས་གནས་མལ་མེད་ན་ནི་དེ་ག་རང་འགྲིག་གི་ར། རྒྱབ་ལོགས་འཁོར་ལོ་གཉིས་ལས་ཀ་ཡོད་མ་རེད། མདུན་གྱི་འཁོར་ལོ་གཅིག་དེ་མེད་ན། བྱས་ཙང་དེ་ནི་དངོས་གཞི་བསྟན་པ་དངོས་གཞི་ཟེར་ཡས་དེ་བཤད་སྒྲུབ་གཉིས་དེ་རེད། ཡིན་ན་ཡང་བཤད་སྒྲུབ་གཉིས་ལ་དེ་ནི་མེད་དུ་མི་རུང་བའི་ཡན་ལག་དེ་ག་རེ་ལབ་ན་བྱ་བ་ལས་ཀྱི་འཁོར་ལོ་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ནི་ཕྱག་ལས་གནང་མཁན་ཚོ་ཡང་ཨོ་ད་ངའི་ལས་ཀ་དེ་ག་རང་ཚོ་ལས་ཀ་རེད་འདུག་འདི་དམ་པའི་ཆོས་འཛིན་ཡས་ཀྱི་ལས་ཀ་རེད་འདུག་བསམ་བསམ་ལོ། བསམ་བསམ་མ་ཤོར་བ་བྱས་འདི་ཡང་བསྟན་པ་འཛིན་ཡས་ཀྱི་ད་ཆ་རྐྱེན་མེད་དུ་མི་རུང་བ་ཅིག་རེད། ཆ་རྐྱེན་འདི་མེད་ན་དེ་ནི་ལུང་རྟོགས་ཀྱི་བསྟན་པ་དངོས་གཞི་ཡང་འཛིན་ཐུབ་ཀྱི་མ་རེད། དེ་ཡིན་ཙང་དེ་ནི་འདིའི་ལས་ཀ་འདི་བྱས་ནས་དགེ་འདུན་པ་ལ་ཞབས་ཏོག་ཞུ། དགེ་འདུན་པས་དེ་ནི་བཤད་སྒྲུབ་ཀྱི་ལས་བྱས། དེ་ཡིན་དུས་སྐབས་སུ་དེ་ནི་ཕུགས་ལ་ཕན་པའི་སྒོམ་ཆེན་དང་། བདག་ལ་འཚོ་བ་སྦྱོར་བ་གཉིས། སང་མཉམ་པར་དགེ་བའི་རྟེན་འབྲེལ་རེད་གསུངས་ར། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་ར། དེ་འདྲ་ཡིན་ཙང་དེ་འདི་ཚོ་ལ་ཡང་ད་སངས་རྒྱས་བསྟན་པ་འཛིན་པའི་ཆ་ལག་མེད་ན་མེད་དུ་མི་རུང་བ་རེད། འདི་བྱེད་ཡ་རག་པ་དེ་སྐལ་བ་བཟང་པོ་རེད། ང་རང་གི་ནི་བསགས་སྦྱོང་གི་ཆ་རྐྱེན་མེད་དུ་མི་རུང་བ་རེད་བསམ་ནས་དེ་ནི་དེ་ལ་དགའ་སྤྲོ་ཆེན་པོ་ཡོད་པ། དེ་ལ་ཡུལ་ཡང་ཡོད་པ། དེ་ཡིན་དུས་སྐབས་སུ་དེ་ནི་དངོས་སུ་དེ་ནི་འཆད་ཉན་སྒོམ་སྒྲུབ་བྱེད་མཁན་དང་དེ་གི་ཡན་ལག་དེ་ནི་དེ་གི་ཆ་རྐྱེན་དུ་དེ་ནི་ལས་ཀ་ལས་ཡ་དེ་ཡང་ལས་ཀ་ག་འདྲ་ཅིག་ཡིན་པ། དེ་ཚོ་ཚང་མ་ཡང་དེ་ནི་དམ་པའི་ཆོས་འཛིན་པའི་ད་གིན་ང་ཚོ་སྨོན་ལམ་བཏབ་ཡ་གི་དམ་པའི་ཆོས་འཛིན་པར་གྱུར་ཅིག་ཟེར་ཡ་གི་ད་དམ་པའི་ཆོས་འཛིན་པའི་དེ་ནི་བྱེད་ལས་མེད་བྱེད་ལས་མཆོག་ཏུ་གྱུར་པ་རེད། དེ་ཡིན་ཙང་དེ་འདྲ་ཡིན་བསམ་ནས་དེ་ནི་སོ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 ་ལས་ཀ་དེ་ད་ཁྲལ་འདྲ་བོ་མ་ཡིན་པ་བྱས་སོ་སོ་ཉམས་ལེན་འདྲ་བོ་བྱས་ན། དེ་ནི་སོ་སོ་ལ་བྱེད་དུས་སྐབས་སུ་ཡང་སེམས་སྐྱིད་པོ་མ་རེད། དེ་ནི་དེ་ལ་མི་གིས་བསྟོད་ར་བཏང་མ་བཏང་གི་ཁྱད་པར་ཡང་མེད་ལ། དེ་མ་ཡིན་ན་སྤྱིར་བཏང་དེ་ནི་བྱེད་ཡ་ཁག་པོ་རེད། གལ་སྲིད་བྱས་ནས་བྱེད་ཀྱི་ཡོད་བསམ་པའི་དེ་ནི་སེམས་ནང་ལ་ཡུལ་ཡོང་གི་རེད། ཡུལ་ཡོང་དུས་སྐབས་སུ་དེ་ནི་བསྟོད་ར་ཅིག་བཏང་ན་དེ་ཚོ་དགའ་གི་རེད། ཡང་བསྟོད་ར་བཏང་མཁན་དེ་སུ་གཅིག་གིས་ཁྱེད་རང་ཡག་པོ་བྱེད་ཀྱི་འདུག་ལབ་མཁན་མེད་ན་ཡང་ང་དེ་ག་དང་མེད་ན་སུ་གཅིག་ཐུབ་མཁན་མི་འདུག་བསམ་ནས་ང་སེམས་ཕམ་ཁེ། དེ་ཡིན་དུས་སྐབས་སུ་ཡང་དགེ་བ་དེ་མེད་པ་ཆགས་འགྲོ། དེ་ནས་ཡིན་དུས་ཚང་མ་བསམ་བློ་བཏང་སྟངས་ཁྱད་པར་རེད་བ། དེ་ནས་ཡིན་དུས་ད་ལྟ་ལས་བྱེད་པ་གསར་པ་རྙིང་པ་ཕོག་འགྲོ་མཁན་ཚོ་ལ་ཡང་འོ་ད་ལྟ་བར་དུ་བྱས་པ་དེ་ངས་དཔེ་ཡག་པོ་བྱས་ཤག་སོ་སོ་རྗེས་སུ་ཡི་རང་བྱས་ན་དགེ་བ་ཐོབ་ཀྱི་རེད་བ། དེ་ནས་ད་ལྟ་གསར་པ་ཁུར་མཁན་ཚོ་ཡང་དེ་ངའི་ལས་ཀ་འདི་ད་ང་རང་གི་ཉམས་ལེན་འདྲ་བོ་བྱེད་ཀྱི་ཡིན་བསམ་གྱི་བྱེད་པ་གནང་སོང་ན་དེ་ལས་ཀ་འདྲ་བོ་མ་རེད། ཁྲལ་འདྲ་བོ་མ་རེད། ང་རང་གི་ཉམས་ལེན་ཡིན་བསམ་གྱི་བྱས་སོང་ན། དེ་ནི་སེམས་སྐྱིད་པོ། དགེ་བ་ལ་འབྲེལ་བ་ཡོད་པ། དེ་ནི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་སུ་དེ་འདྲ་བོ་དེ་ནི་གནང་གི་རེད། དེ་དཔེ་ཆ་བ་ཤ་སྟག་རེད་བ། དེ་ཡིན་དུས་དེ་འདྲ་བོ་གནང་རོགས་གནང་།